ཉེ་ཆར་རང་ང་རྩ་ཤེ་འགྲེལ་ཆེན་ཅིག་མཇལ་ཡིན། མ་འདུག་སེ་མཇལ་རེད་ནི། དེ་ནས་མར་གསུང་སྟངས་དེ་དང་ང་རའི་བློ་ལ་འཆར་སྟངས་གཉིས་པོ་འདུག་སེ་བལྟས་ཡོང་དུས། ད་ཀ་རུ་ཀ་རུ། ཐོས་བྱུང་ནས་ཡར་ཚད་རུ་ཏོག་ཙམ་སླེབས། བསམ་བྱུང་གི་ཡར་ཡར། ཅིག་བསམ་བྱུང་ད་མཚན་ཉིད་པ་ད་བྱེ་བྲག་ཚང་མ་ད་སྐྱེ་ཡོད་མ་རེད་དེ། ཡར་ཀ་རུ་འགྲོ་གི་ཡོད་པའི་བཟོ་ཞིག་འདུག་འདི་སྒོམ་བྱུང་བ་རེད་ད། ལོ་80་ད་བཟང་བ་སེམས་སླེབས་བསྡད་ཡོད་རེད། ད་འདས་པའི་ལོ་60་དེ་ད་ཞེ་པོ་ཅིག་བསམ་བཏང་བ་རེད། བྱས་ནས་གང་ཟག་ཡོད་མཁན་ངས་འདི་བཤད་དགོས་ཡ་དེ། ངས་འདི་བཤད་ན་ཁྱེད་རང་ཚོས་ང་པའི་གོ་ས་རུ་ཡང་སྤར་གི་བསམ་ནས་ང་རེ་བ་རྒྱག་གི་མེད། ཡང་ང་ཡང་འབུལ་བ་མང་འགྲོ་གི་བསམ་པའི་བ་ད་ག་གེ་མེད། ངས་འབུལ་བ་མི་ལེན་ཡང་ངས་ད་ལོ་མང་པོ་གོང་ནས་ངས་ཐག་ཆོད་ཚར་རེད། ངས་འདི་བཤད་དགོས་ཡ་དེ། སྒོམ་ན་གཅིག་ཡོང་ཡག་འདུག་ག་ད་འདི་ཁྱེད་རང་ཚོ་ཕན་ན་བསམ་ནས་བཤད་དགོས་རེད། ཤེས་སོང་ཨ། དཔེར་ན་ང་རབ་ཅིག་གིས་ཐོག་མར་སྟོང་ཉིད་ཀྱི་ལྟ་བར་ང་མོས་པ་ཞེ་དྲག་ཡོད། ཆུང་ཆུང་སྒང་ནས་མོས་པ་ཡོད། ལྷག་པར་དུ་དངོས་གྲུབ་ཚོགས་གཉིས་ཀྱི་སྙན་ཐོ་རུ་གོ་བསྡུར་བྱས་བྱས། ཐོག་མར་ང་ཡང་དེ་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་མཁན་དེ་དངོས་གྲུབ་ཚོགས་གཉིས་རེད། བྱས་ནས་ད་དེ་འདྲའི་བྱང་ཆུབ་སེམས་ལ་མོས་པ་རྩེ་གཅིག་ཡོད་དེ། འདི་ད་ཁག་པོ་རེད་བསམ་པ་ཅིག་དྲན་བསྡད་ཀྱི་ཡོད། དེ་ནས་སྤྱོད་འཇུག་ཞུས། ཨེ་ནི་སྤྱོད་འཇུག་ཏོག་ཙམ་བཏང་བྱས་ཙང་ནས་ད་བྱང་ཆུབ་སེམས། དེ་ནས་ག་ལེ་ག་ལེ་ལ་ཡ་ད་བྱང་ཆུབ་སེམས་སྒོམ་ན་སྐྱེ་ས་རེད་བསམ་པ་ཅིག་བློ་ལ་ཡ་ཕལ་ཆེར་ཕལ་ཆེར་ཚོད་ཐིག་ཡག་བཟོ་འདྲ་ཅིག་དེ་ནས་སྟོང་ཉིད་ཀྱི་ལྟ་བ་དེ་ད་ག་ནང་བཞིན་གྱི་ཅིག་ད་ཞི་གནས་ཀྱི་རོགས་བྱེད་མཁན་དེ་མི་འདུག་མ་གཏོགས་གཞན་སྦྱོར་ལམ་ཐོབ་ཡག་གི་རེ་བ་རུ་ཅིག་རྒྱབ་ཆོག་ཡག་བཟོ་ཞིག་འདུག་ས་དེ་འདྲ་ཡིན་དུས། འདི་གི་འདི་དཔེ་ཆ་ནང་བཤད་བཞག་པ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ་ཡོད་བསྡད་པ་ཞིག་རེད་ཤག་འདི་དཔེ་ཆ་ནང་ལ་ཡ་མིང་ཚིག་སྐམ་པོ་བཀོད་བཞག་པ་ཅིག་རེད་མི་འདུག་ག་སོ་སོས་བསམ་བློ་བཏང་འབད་རྩོལ་བྱེད་དང་རྟོགས་པ་དེ་རྒྱུད་ལ་སྐྱེ་ཐུབ་ཡ་ཅིག་དེ་བྱུང་ན་ཨེ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ལབ་ཤེས་པ་དེ་ད་སོ་སོའི་སེམས་རྒྱུད་རང་ལ་ཡ་ཨེ་ནི། ལོ་བཅུ་ཕྲག་བཅུ་ཕྲག་བཅུ་ཕྲག་ཐོག་ལ་ཡ་ཨེ་ནི་སེམས་རྒྱུད་རྟོགས་པའི་ཡོན་ཏན་རུ་ཁོ་ཇེ་མཐོ་ཇེ་མཐོར་འགྲོ་ཐུབ་ཡ་ཅིག་དེ་དངོས་ཡོད་གནས་ཚུལ་རེད་ཤག་ད་འབད་རྩོལ་བྱས་མ་བྱས་རེད། འབད་རྩོལ་བྱས་པ་ལས་གོ་བ་ཆགས་དགོས་རེད། གོ་བ་ཆགས་པ་ལ་དཔེ་ཆ་ལྟ་དགོས་པ་རེད། ཤེས་སོང་ང་། དཔེ་ཆ་བལྟས་ནས་ཚིག་སྐམ་པོ་ཞིག་མར་བཤད་རྒྱུ་མ་ཡིན་པ། སོ་སོའི་རྒྱུད་ཐོག་ལ་སྦྱར་ནས་འགྲོ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་འདི་ངས་ཁྱེད་རང་ཚོ་ཞུ་ཡ་དེ་སྒོམ་ན་གཅིག་ཡོང་ཡག་འདུག་ག་ཟེར་ནས་ཞུ་ཡ་དེ་འདི་རེད། ཁྱེད་རང་ཕན་ན་བསམ་དྲན་བྱུང་། ཡང་ང་རང་ང་རང་གཅིག་ཞིབ་ཅིག་ཡིན་ཟེར་གྱི་མེད་ད། དེ་འདྲ་རེད།